འདི་འབྲས་ངོས་རེད་ལོ། ལོ་གསར་ལ། འདི་ཆན་ཁོལ་ནང་ལ་བླུག་ཡ། ཆན་ཁོལ། ཆན་ཁོལ་ནང་ཆན་ཁོལ་ལ་བཟོས་ར། ཕྱུ་རུ། ཨོ་ཕྱུ་ར། འདི་སྡེར་ཁ་ལ་འདུག་སེ་སྒྲོན་ཡ། སྡེར་ཁ་ལ་སྒྲོན་ཡ། འདི་ག་ཚོད་རེད་ཞག་པ། འདི་ལ་350། 350། འདི་ཆན་ཁོལ་བཙོས་ཡ། ཨ་ལེ་ལེ་ཨ་ལེ། འདི་བྷུ་ཊན་ནས་འབྲུག་གི་རེད་འདི། རྒུན་འབྲུམ་རེད་རྒུན་འབྲུམ། རྒུན་འབྲུམ། རྒུན་འབྲུམ་དེ། 120། 120། རྒུན་འབྲུམ་འབྲས་སིལ་ནང་ལ་བེད་སྤྱོད་བྱེད། འབྲས་སིལ་ནང་ལ་མ་རེད་ལ་ཀྱུང་རྒྱང་ནས་འདི་རེད། ཨ་ལེ་ལེ་ལེ། དེ་ཡང་ནམ་རྒྱུན་ནང་བཞིན་གྱི་ད་ལོ་བོད་ཤིང་འབྲུག་ལོའི་ལོ་གསར་གྱི་བདུན་ཕྲག་འགའ་ཤས་སྔོན་ལ། སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་རྣམས་ནས་ལོ་གསར་གྱི་གྲ་སྒྲིག་ལས་དོན་འདྲ་མིན་གཉེར་བཞིན་ཡོད་ཀྱང་། འདས་པའི་ལོ་ཤས་ནས་བཟུང་ས་གནས་ཁག་གཞན་དང་གཅིག་མཚུངས་ཀྱིས་གཞིས་ཁོངས་འདིའི་ནང་བོད་མི་མི་ཉུང་བ་ཞིག་ནས་སྡེར་ཁ་སྒྲིག་གཤོམ་གྱི་ཆེད། བོད་སྐད་ཨམ་ཅོག་ལ་སོགས་པ་ཁ་ཟས་འདྲ་མིན་རང་ཁྱིམ་དུ་བཀྲ་རྒྱུའི་ཚབ་ཏུ་ཁྲོམ་ར་ནས་མངགས་ཉོ་བྱེད་བཞིན་ཡོད་ཅིང་། དེ་ཡང་སྦེལ་ཀོབ་གཞིས་ཁོངས་ཀྱི་ནང་མི་མང་གི་དགོས་མཁོ་ལ་གཞིགས་པའི་བོད་མི་སོགས་ཀྱིས་ཁ་ཟས་བཟོས་ཏེ་ཚོང་འགྲེམས་བྱེད་མཁན་ཁག་ཅིག་ཡོད་པ་ལྟར། སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་ནང་གནས་སྡོད་བྱེད་མཁན་བཀྲ་ཤིས་ལགས་ནས་རང་གི་ནང་མི་ཉེ་འབྲེལ་དང་རྒྱ་གར་ལས་མི་བཅས་ཁྱོན་མི་གྲངས་10་ཡིས་ད་བར་ཉིན་གྲངས་25འི་རིང་ཁ་ཟས་བཟོས་ཏེ་ཚོང་འགྲེམས་གནང་གི་འདུག་ལ། ཁ་ཟས་བཟོས་མ་ཚར་བའི་དཀའ་ངལ་ལས་མ་འཕྲད་པའི་དཀའ་ངལ་མེད་པའི་འགྲེལ་བརྗོད་གནང་བྱུང་། རེད། ང་ཁ་ཟས་ཏ་རིག་དེ་འདྲ་སྤྱི་ཟླ་དང་པོ་ཏ་རིག་15་ནས་འགོ་བཙུགས་ཡིན་གྱི་ལ། ཏ་རིག་15་ནས་འགོ་བཙུགས་ཡིན་པ། ཨ་ནི་ཉི་མ་25་ཙམ་ཐེབས་པའི་འདུག་ཨ་ནི་བཟོ་དེ་ད་ག་ཚོད་བཟོ་ནས་ད་དྲི་མེད་ད་དྲིམ་ས་རེད། ང་ད་ལྟ་ཡོད་འཚང་ཁ་འདུག་མང་པོ་དཔེ་འདུག་ར། ཨ་ནི་ཨོ་ཌར་རེ་ལེན་དཀའ་ལས་འདུག་ར། ཏ་རིག་31་ནས་ཨོ་ཌར་པུ་ར་བན་བྱས་ཡིན་པ། མང་པོ་འདུག་གཅིག་སྤྲད་མ་ཚར་ཡོད་དཀའ་ལས་འདུག་ཨ་ནི་མི་མང་པོ་ཡོད་རེད། ད་ལྟ་ང་ཚོ་ལས་ཀ་བྱེད་མཁན་ག་རོ་རྒྱ་གར་ཀམ་སེ་ཀམ་བརྒྱད་དགུ་ཞིག་ཡོད་རེད། ལས་ཀ་བྱེད་མི་བརྒྱད། ང་གཅིག་ནི་མི་10་ཞིག་མི་ནི་མམ་མི་10་ཡོད་རེད། ང་ཚོ་མཚམས་མཚམས་ཆུ་ཚོད་3་པ་བར་སྐྲག་གི་ཡོད། མཚམས་མཚམས་ཆུ་ཚོད་12་བར་སྐྲག་ནས་འདི་ཚར་གི་མི་འདུག་ཞོགས་ཀས་ཆུ་ཚོད་6་པ་ལངས་ལས་པ་ཇི་པུ་ར་བྱེད་ནི་ར་འདི་ཚར་གི་མི་འདུག་ཨ་ནི་ཨོ་ཌར་དཔེ་མང་པོ་སླེབས་འདུག་འདི་ག་ཚོད་བཟོ་ནི་ག་བཟོ་མ་ཐུབ་དཀའ་ལས་འདུག་ཡིན་ལ། ཡང་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་པཱ་དོན་གྲུབ་ལགས་ཀྱིས་གསུངས་ན། ཁོང་ནས་ཉིན་ཤས་སྔོན་ལོ་གསར་གྱི་དགོས་མཁོའི་དངོས་ཆས་མང་ཆེ་བ་ཉོས་ཟིན་ཡོད་ན་ཡང་། ད་དུང་རླུང་རྟ་ལ་སོགས་པ་ཁག་ཅིག་ཉོ་རྒྱུ་བསྡད་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ད་ལོ་གསར་གྱི་གྲ་སྒྲིག་ད་ལྟེ་བ་དེ་དེ་ག་འདྲའི་ཁ་ཟས་ད་ཟེར་བ། ད་ཁ་ཟས་ཚོ་ཁ་སང་ནང་ལ་ཅིག་ཐེབས་ཆག་རེ་སྤྲད་ཡིན། ད་གཞན་དག་ཉོ་ཆ་ཙག་གི་ཙག་ད་དེ་ཙག་གི་དེ་ག་འདྲ། གཅིག་ཤིང་ཏོག་དང་བྱི་རིལ་དང་གཅིག་ཕྱུ་ར་དང་ཁ་སུ་རྒུན་འབྲུམ་ཟེར་མཁན་དུ་དེ། ད་ཁ་སང་དེའི་སྔོན་ཉི་མ་གཉིས་སོང་སྔོན་ལ་ད་མང་ཆེ་ཉོས་ཚར་རེད། ད་དེ་རིང་ང་དར་ལྕོག་ཡ་རླུང་དར་ཞིག་ཉོ་ག་ཡོང་བ་ཡིན། གཞན་པ་གྲ་སྒྲིག་གྲུབ་ཟེར་ཅིག་ན་བཟའ་བཙེམ་ཡས་དང་དེ་ཚོ་ཚང་མ་གྲ་སྒྲིག་གྲུབ་ཡིན་གྱི། ད་དེ་ཚོ་ད་པུ་ར་གྲ་སྒྲིག་ཡིན་ཚང་མ། དེ་མཚུངས་སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་ཁྲོམ་རའི་ནང་ས་གནས་བོད་མིའི་དགོས་མཁོ་མང་ཆེ་བ་རག་གི་ཡོད་པ་མ་ཟད། དམིགས་བསལ་གྱིས་བོད་པའི་ཚོང་པ་ཚོས་ལོ་གསར་གྱི་དགོས་མཁོའི་དངོས་ཆས་ཁག་ཚོང་འགྲེམས་གནང་གི་ཡོད་པ་ལྟར། ཁྲོམ་ར་དེའི་ནང་ཚོང་པ་བཀྲ་ཤིས་དོན་གྲུབ་ལགས་ཀྱིས་ལོ་གསར་གྱི་དགོས་མཁོའི་དངོས་ཆས་ག་རེ་འཚོང་མིན་དང་ཚོང་ག་འདྲ་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས་ཁོང་གིས་ལན་འདེབས་གནང་ཡ་ལ། ང་ལ་ལོ་གསར་མཁོ་ཆས་ཟེར་ནས་འདི་རྩེབ་སྒྲོ་བྱས། ཨེ་ནི་སྤོས་གཞོང་བྱས། ཨེ་ནི་འབོ། ཨེ་ནི་ང་ཚོའི་ཤིང་འབྲས་ལ་རེད་བ། ད་རྒྱ་གར་སྐད་འབྲས། ཨེ་འདི་ནས་མ་ཎི་ལག་འཁོར་བྱས་རེད་བ། ཨེ་འདི་ནས་མཆོད་མེ་བྱས། ཨེ་ནི་ལོ་མགོ་བྱས། ཨེ་ནི་ད་བོད་སོག་འོན་ཆོས་བྱས། ཨེ་ནི་སྒོ་ཡོལ་བྱས། ཨེ་འདི་འདྲས། ཨེ་ནི་ང་ཚོའི་གི་གྲུམ་གདན་འདི་འདྲས་དང་། ཨེ་ནི་ཙག་གི་ཙག་གི་བསྒྲིགས་ཡོད་ལ། ད་ད་ལོ་ལོ་གསར་གྱི་ཕ་གིའི་ཁྲོམ་ར་དེའི་ནང་ལོགས་ལ་མི་མང་ག་འདྲས་ཡོང་གི་འདུག་ཨ་ནི་ཁྱེད་རང་གི་ཚོང་དེ་ག་འདྲས་ཡོང་སོང་། ད་དེ་ནས་ཕར་2017 18ནས་ཁྱེད་ཚོང་ཡག་པོ་ཡོད། དེ་ནས་མར་2019ནས་ལ་སྐྱེལ་ནས་མི་མང་ཆེ་བ་ཕྱི་རྒྱལ་ལ་སླེབས་ཡིན་ས་རེད་བ། འདི་བ་ད་ལོ་གསར་གོ་ཤུགས་སྔོན་མ་ཚོང་སྐྱོར་ཏིས་ཕྱིན་ཤག་ད་ད་ལོ་དེ་ད་ཧེ། དེ་སྔོན་མ་ནས་ཤི་མི་འདུག་ཡང་ལོ་གསར་སྐབས་ཕྱོགས་མཐའ་ལ་ཡོད་པའི་བོད་མི་རྒན་གཞོན་དང་སློབ་ཕྲུག་རྣམས་རང་ཁྱིམ་དུ་ལོག་སྟེ། རང་གི་ནང་མི་ཉེ་འབྲེལ་དང་ཐུག་འཕྲད་ཀྱིས་ལོ་གསར་མཉམ་དུ་བཏང་གི་ཡོད་པ་ལྟར། ནམ་རྒྱུན་ནང་བཞིན་གྱི་ད་ལོ་རྒྱ་གར་རྒྱལ་ཡོངས་འཛིན་རིམ་10པ་དང་12གཉིས་ཀྱི་ཡིག་རྒྱུགས་ཀྱི་དུས་སྐབས་དེ་ཡང་བོད་པའི་ལོ་གསར་སྐབས་འཁེལ་གྱི་ཡོད་དུས། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་འཛིན་རིམ་12ཀྱི་སློབ་མ་བསྟན་འཛིན་རྣམ་གྲོལ་ལགས་ནང་བཞིན་གྱི་སློབ་མ་རྣམས་ལ་ལོ་གསར་གྱི་གྲ་སྒྲིག་བྱེད་རྒྱུའི་ཚབ་ཏུ། ཡིག་རྒྱུགས་ཀྱི་གྲ་སྒྲིག་བྱེད་དགོས་ཀྱི་ཡོད་པ་རེད་འདུག་ནམ་རྒྱུན་ལོ་གསར་དུ་ལ་ན་ད་ང་ཚོ་ནང་མི་ཚང་མ་འཛོམས། ཨ་ནི་སྐྱིད་པོ་བཏང་། ཨ་ནི་ལོ་གསར་དོ་ལོ་གསར་ཉོས། ཨ་ནི་དགོན་པ་སྐོར་ར་རྒྱག་འགྲོ། ཨ་ནི་ལོ་གསར་ཚེས་པ་ཨ་ནི་རང་རྫོགས་སྐོར་ད་ལོ་གསར་ཡ། ཨ་ནི་དེ་མ་ནི་ད་ད་ལྟ་ད་ལོ་གསར་འདི་གྲ་སྒྲིག་ཡོད་མ་རེད། ད་ག་ལ་ད་ང་ཚོ་འཛིན་གྲྭ་12ཡིན་ར། འཛིན་གྲྭ་12བོར་ཨེག་ཛམ་བཏང་དགོས་རེད་ད་ར། འོ་ཅིག་བོར་ཨེག་ཛམ་བཏང་དགོས་ཡོད་དོ་ལ་ནི་ང་ཚོ་ཚང་མ་ད་ཁྱིམ་ཚང་ལ་བསྡད་ཡོད་རེད། ད་ཁྱིམ་ཚང་གུང་སེང་མ་འགྲོ་བ་ཅིག་ཁྱིམ་ཚང་ལ་བསྡད་ཡོད་རེད་ད་ར། ཨ་ནི་ཁྱིམ་ཚང་ལ་ཡི་གེ་འགྲོ་སྦྱང་། ཨ་ནི་ལོ་གསར་གྲ་སྒྲིག་དུ་མེད་སི་པེ་སི་ཕིག་ཡ། དེ་མིན་ནམ་རྒྱུན་ནང་བཞིན་གྱི་ད་ལོ་ལོ་གསར་གྱི་དུས་སྐབས་སུ་སྦེལ་ཀོབ་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཅིག་གི་ནང་ རོལ་དབྱངས་ཀྱི་དུས་སྟོན་ལ་སོགས་པ་འདུ་འཛོམས་འདྲ་མིན་གནང་སྟེ་བོད་པའི་ལོ་གསར་གྱི་དགའ་སྟོན་སྤེལ་ལ་རོལ་གྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།